ཨོ་རྣམ་པ་ཚང་མ་སྐུ་ཁམས་བཟང་། ད་ད་རེས་འདིའི་ཐོག་ནས་ད་ཕྱི་ལོགས་མར་ཅིག་ཐོན་ནས་ཕྱི་ལོགས་ཀྱི་ཁོར་ཡུག་དེ་ད་ཡིན་གཅིག་མིན་གཅིག་སྤྲོ་བ་འཕེལ་མཁན་འདྲ་བོ་ཅིག་དེ་འདྲའི་ཅིག་མཐོང་སོང་། དེའི་ཆ་ནས་དེ་ཉིན་འདི་ཕྱི་ལོགས་མར་ཅིག་བཅར་ནས་ད་རྣམ་པ་ཚོ་ནང་ཨ་ནི་སྐད་ཆ་ཚིག་གཉིས་བཤད་ན་དྲན་སོང་། ད་ད་ལྟ་གི་ང་སྡོད་ས་གི་ཁོར་ཡུག་དེ་འདུག་ཅིག་གནས་སྟངས་འདུག་ཅིག་ད་ད་ལྟ་མཛེས་སྡུག་ལྡན་མཁན་ག་འདྲ་འདུག་ད་རྣམ་པ་ཚོས་གཟིགས་དང་། ཧ་ལས། འདུག་ཅིག་གཟིགས་དང་། ག་འདྲ་འདུག་སྙིང་རྗེ་པོ་འདུག་ཨ། དེ་འདྲ་སོང་ཙང་དེ་ཉིན་ད་ག་རེ་རེད་ཟེར་བ་ཡིན་ན། ཨ་ནི་ད་རེས་ང་ཚོ་འདི་པ་སྡོད་ནས་ཨ་ནི་ཆོས་རྗེ་བྱང་རྩེ་ཆོས་རྗེ་རིན་པོ་ཆེ་འདུག་སེ་བྱས་ནས་དེ་ཉིན་ང་ཚོ་འདི་པ་ལ་ཕེབས་གྲབས་བྱས་ནས་ང་ཚོ་ཕེབས་བསུ་གི་འདུག་སེ་གྲ་སྒྲིག་བྱས་ནས་ཨ་ནི་ང་དང་ཨ་ནི་ངོས་ཀྱི་ཆོས་གྲོགས་རྣམ་པ་ཚང་མ་འདུག་སེ་བྱས་ནས་ང་ཚོ་ད་རུག་རུག་བྱས་ནས་ད་རེས་ཀྱི་དུས་སྐབས་དེ། ཨ་ནི་བསྐལ་པ་བཟང་པོའི་གི་དུས་སྐབས་ཅིག་ལ་ངོས་འཛིན་བྱས་ནས་ད་དེའུ་ཟེར་བྱས་ཕེབས་སྒུག་བྱས་སྡོད་འདི་ཡོད་ཟེར། སྔོན་འགྲོའི་གི་ཆ་རྐྱེན་ངོ་སྤྲོད་ནང་དེ་བྱས། ད་གཉིས་པ་ཅིག་ག་རེ་རེད་ཟེར་བ་ཡིན་ན། ད་ང་ཚོ་ཕེབས་སྒུག་བྱེད་སྟངས་ཀྱི་གྲ་སྒྲིག་ནང་དེའུ་ཟེར་བྱས་ཁོར་ཡུག་གི་རྣམ་པ་དེ་ཚོ་དུ་ཆུ་ཅིག་བསྟན་ན་རྣམ་པ་ཚོ་འདུག་བྱས་ན། རྣམ་པ་ཚོ་ཡང་ཅིག་བྱས་ན། ད་ཅིག་བྱས་ན་ཟེར་ན་མི་འདུག་ད་གང་ལྟར་དགའ་བསུ་ཞུ་མཁན་གཅིག་གིས་དགའ་བསུ་ཞུ་འདོད་ཀྱི་རེད། དགག་པ་བརྗོད་མཁན་གཅིག་གིས་དགག་པ་བརྗོད་འདོད་ཀྱི་རེད། ཨ་ནི་བཏང་མྱངས་ཅན་ལྟ་མཁན་གྱིས་བཏང་མྱངས་ཅན་ཅིག་གཟིགས་འདོད་ཀྱི་རེད། དེ་འདྲ་སོང་ཙང་དེ་ནི་ང་ཚོ་ཨོ་ད་བོད་རིགས་སྤུན་ཟླ་རྣམ་པ་ཚང་མ་ནང་ལོགས་ཡ་ཞུ་ཡ་ཅིག་ག་རེ་ཞུ་འདོད་བྱུང་སོང་ཟེར་བ་ཡིན་ན། ང་ཚོ་ཁྱད་པར་དུ་དྲ་རྒྱ་གི་ཐོག་ནས་ང་ཚོ་མར་འདོན་འདོད་མཁན་གྱི་ཨ་ནི་བོད་རིགས་སྤུན་ཟླ་དེ་ཚོར་ག་རེ་ཞུ་འདོད་བྱུང་ཟེར་ན། རྣམ་པ་ཚོ་དྲ་རྒྱ་གི་ཐོག་ནས་འདོན་པ་ཡིན་ན། དྲ་རྒྱ་གི་ཐོག་ནས་བརྙན་བཞག་པ་ཡིན་ན། དྲ་རྒྱ་གི་ཐོག་ནས་པར་བཞག་པ་ཡིན་ན་ལ། གང་ལྟར་ཀྱང་དགག་པ་བརྗོད་མཁན་གཅིག་གིས་དགག་པ་བརྗོད་འདོད་ཀྱི་རེད། དགའ་བསུ་ཞུ་མཁན་གཅིག་གིས་དགའ་བསུ་ཞུ་འདོད་ཀྱི་རེད། དེ་བཞིན་དུ་ནི་ཁ་ཤས་ཀྱིས་དུས་ཚོད་གང་ཆོད་ཅན་འདུག་ཅེས་གཟིགས་འདི་ངེད་ཀྱིས་ཡོང་འདོད་ཀྱི་རེད། ད་དེ་ཆོས་ཉིད་འདྲ་བོ་ཅིག་ཆགས་ཡོད། ད་དེ་ག་རེ་ཆགས་འདི་ཡོད་རེད་ཟེར་བ་ཡིན་ན། ཨ་ནི་གཙོ་བོ་གཙོ་བོ་དེ་ང་ཚོ་གནས་ལུགས་ཐོག་ནས་འདུག་བྱས་ནས་ད་དགག་པ་བརྗོད་ཡ་དང་ད་ག་རེ་ལབ་དགོས་ཀྱི་རེད། དགའ་བསུ་ཞུ་ཡ་དང་ད་བཏང་མྱངས་ཅན་ལྟ་ཡ་གི་དེ་འདྲ་གི་གནད་དོན་ཅིག་མ་རེད་བསམ་ཡོད། དེ་ག་རེ་བྱས་ཟེར་ན་ང་ཚོ་འགྲོ་བ་མིའི་གི་འདོད་པ་ཅིག་ཡོད་ར། འདོད་པ་ལ་བརྟེན་ནས་འདོད་པ་ཟེར་བ་དེ་ནང་ལོགས་ནས་ཁོ་ལྕགས་རི་ཟེར་ན་གལ་མི་འདུག་བ། འདོད་པ་དང་གནས་ལུགས་གཉིས་དེ་ད་ཞེ་དྲག་གི་ཁ་ཁ་རེད་འདུག་བ། ད་གང་ལྟར་ཀྱང་འཛམ་གླིང་སྒང་གི་ཤེས་ཡོན་ཅན་དེ་ཚོ་མང་པོ་ཅིག་ད་འདོད་པ་དང་གནས་ལུགས་གཉིས་ཐག་ཉེ་པོ་འགྲོ་གི་ཡོད་རེད་ལ། ཨ་ནི་ཤེས་ཡོན་མེད་མཁན་གྱི་རིགས་དེ་ཚོ་འདོད་པ་རྐྱང་པའི་གི་རྗེས་སུ་རྒྱུག་གནས་ལུགས་མི་འཚོལ་མཁན་དེ་འདྲའི་ཤུགས་ཆེན་པོ་སླེབས་ཡོད་རེད། དེ་ཡི་གི་ཆ་ནས་ཨ་ནི་ད་དྲ་རྒྱ་གི་ཐོག་ནས་བརྙན་བཟོ་ན་འདྲ་པར་བཟོ་ན་འདྲ་གང་ལྟར་ག་འདྲ་ཅིག་བྱས་པ་ཡིན་ན་དེ་ནང་ལོགས་ནང་ཤུགས་ཆེན་པོ་ཅིག་ད་དེ་སླེབས་ཀྱི་རེད། ཨ་ནི་འདོད་པའི་གི་རྗེས་སུ་འབྲང་ཚར་རེད། ག་རེ་ཟེར་ན་རྒྱུ་མཚན་དགོས་ཀྱི་ཡོད་མ་རེད། ང་སྣང་བ་འགྲོ་མ་སོང་ཟེར། ཨ་ནི་ཁྱད་པར་དུ་དུས་རབས་21ནང་ལོགས་ནང་མི་ཚེ་དེ་མང་པོ་ཅིག་ཡོད་ད། ཨ་ནི་ཕྱི་རྒྱལ་ཕྲུ་གུ་དེ་ཚོ་ནང་ཡིན་ན་ང་འདོད་པ་མེད་ཟེར། ང་འདོད་པ་ནི་དགའ་པོ་མེད་ཟེར་ཅིག་ཡོད་ར། འོ་ད་དེ་འདོད་པ་རང་གི་རྗེས་སུ་འགྲོ་བ་མ་གཏོགས་གནས་ལུགས་ཀྱི་རྗེས་སུ་འགྲོ་ཡ་དེ། ད་ཅི་ཤེས་ཡོན་ཡར་རྒྱས་འགྲོ་ས་གི་ཁོར་ཡུག་དེ་སྐད་བྲིས་དེ་ནང་ཧ་ཅང་གི་ཤུགས་ཆེན་པོ་ཡོང་འདུག་ད་དེ་དེ་བཞིན་དུ་རེད། དེ་ཉིད་ང་ཚོ་ཤེས་ཡོན་མེད་ས་གི་ཁོར་ཡུག་དེ་ཚོ་སྐད་ནང་ད་ཡར་རྒྱས་འགྲོ་མེད་འཇུག་གི་ཁོར་ཡུག་དེ་ཚོ་ནང་ད་ཡོང་བ་ཨ་ཅང་ཅང་རེད། ད་སྨྲ་བསམ་བརྗོད་མེད་རེད་ཟེར་དེ་ཞུ་འདོད་བྱུང་། གང་ལྟར་ཀྱང་ད་འདོད་པ་དེའི་དབང་དུ་ལ་བྱས་ནས་མ་ག་རེ་བྱས་འདུག་ཟེར་བ་ཡིན་ན། ཨ་ནི་འདོད་པ་རིགས་གཅིག་དེ་འདོད་པ་ག་འདྲ་སླེབས་འདུག་ཟེར་བ་ཡིན་ན། མི་རིགས་གཅིག་གི་འདོད་པ་ཅིག་ཡོད་ར། ཨ་ནི་མི་གི་ངན་ལ་ཕུང་རྒྱུ་བྱས་ནས་ད་དེ་ཡི་གི་རྗེས་སུ་འཇུག་ནས་ཨ་ནི་སོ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 ་ནི་རིན་ཐང་མེད་མཁན། སོ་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 ཨ་ནི་མི་གི་སོ་སོ་མི་ཡི་གི་སྐྱེ་བ་ལེན་ན་ཡང་མི་གཞན་དག་གི་རྗེས་སུ་འཇུག་ནས་ཨ་ནི་ཁྱི་གི་ལས་ཀ་ལས་མཁན་དེ་འདྲའི་མང་པོ་སླེབས་ཀྱི་འདུག་ཨ། ད་དེ་སྐད་བྲིས་ཏེ་ཁྱད་པར་དུ་ཨ་ནི་ག་རེ་ལབ་དགོས་ཀྱི་རེད། ང་ཚོའི་ལྟ་ཚུལ་དང་མཐོང་ཚུལ་གྱི་ཐོག་ནས་ཞུས་པ་ཡིན་ན་ཞེ་དྲག་གི་ཕངས་པོ་དང་། ཞེ་དྲག་གི་ཧ་ལས་ཀྱི་ཐོག་སྐྱོ་པོ་དང་རིན་ཐང་མེད་འཇོག་གི་དེ་འདྲ་ཅིག་ཡིན་པ་དེ་ད་ངས་བཤད་དགོས་མ་རེད་ལ། འཛམ་བུ་གླིང་གི་ཤེས་ཡོན་ཅན་མི་སྣ་ཚང་མ་གི་ལྟ་གི་རེད་ཟེར། འོ་དེ་དེ་འདྲ་ཅིག་ཞུ་འདོད་བྱུང་། ཨ་ནི་དེ་བཞིན་དུ་རེད། ད་ཁ་སང་ང་ ཡུ་ཊུབ་གི་ཐོག་ནས་ད་བརྙན་འདྲ་བོ་དང་དེ་འདྲས་སྤྲད་དེ་སྐད་ཆ་ནང་བཤད་ཀྱི་ཡིན་ཟེར་ཁ་སང་ཅིག་བཤད་བཤད་ཡོད། ཨ་ནི་ད་རིང་འདིའི་ཐོག་ནས་རྒྱབ་ལོགས་ནང་དུ་བཤད་འདི་ད་དེ་ཙང་ཙི་ཅིག་ཏག་ཏག་ཅིག་མ་བསྡད་པ་ནས་མ་སྡོད་ནས་བསམ་བཏང་ནས་སྐད་ཆ་བཤད་ན་མ་གཏོགས། ཡང་སྤྱི་ཚོགས་ཀྱི་གནད་དོན་ཅིག་གི་ཐོག་ནས་སྐད་ཆ་བཤད་ཡ་ཡིན་ན་བསམ་མ་བཏང་ནས་བཤད་ན་ཡག་པོ་ཡོད་མ་རེད། ད་སྤྱི་ཚོགས་ཀྱི་གནད་དོན་མ་ཡིན་གྱི་ད་ང་ཚོ་ཅི་འགྲོ་མི་འགྲོ་གི་གནས་སྟངས་ཡིན་ན་ཁོ་ནོར་འཁྲུལ་ན་ཆུ་ཆུ་བྱུང་སོང་ན་ཁོ་འདི་དེ་ཙང་ཙི་གི་ཁོ་གནད་འགག་ཟེར་གྱི་ཡོད་མ་རེད། དེའི་ཆ་ནས་ད་འདིའི་ཐོག་ནས་ཅི་འགྲོ་མི་འགྲོ་གི་བཟོ་ལྟ་ན་གི་དེ་འདྲའི་ཅིག་བཤད་ནས་རྣམ་པ་ཚོ་ནང་ཡུ་ཊུབ་གི་ཐོག་ནས་བཤད་ཡ་ཡིན། རྣམ་པ་ཚོ་དགའ་བདེ་སྤྲོ་གསུམ་ཡོང་བའི་གི་ཨ་ནི་བླ་རྒན་ངོས་ནས་དེ་ཡོད་ལབ་ཡིན་ད། ད་ད་ལྟ་ང་ཚོ་འདི་པ་ནས་ཆོས་རྗེ་བྱང་རྩེ་ཆོས་རྗེ་རིན་པོ་ཆེ་དུས་ཆེན་ཕེབས་རོགས་བྱས་ནས་ད་ང་ཚོ་བསང་དང་བཏང་གྲ་སྒྲིག་བྱས་འདི་ཡོད་ཟེར་ད་ལྟ་གོང་དུ་ཞུས་པ་ཡིན། ད་བླ་རྒན་ཡིན་ན་ལ་ནང་ཁ་བཏགས་དཀར་པོ་དྲི་མ་མེད་པའི་ད་དུས་ཆེན་དྭངས་ཤིང་གཙང་བ་ཅིག་ཁུར་ནས་ད་ཨ་ནི་དུས་ཆེན་ཕེབས་སྒུག་བྱས་སྡོད་འདི་ཡོད་ཟེར་དེ་ཅིག་ཞུ་འདོད་བྱུང་། དེ་ནི་ད་དེ་འདྲ་ཅིག་རེད། དེ་ནི་ད་འཛམ་གླིང་གི་གནད་དོན་བཤད་ན་མང་དྲགས་དང་ཡིན་ན། བོད་པའི་གི་གནད་དོན་བཤད་ན་མང་དྲགས་ནང་བཞིན། ད་ད་རེས་ཀྱི་ད་ལྟ་གི་སྐབས་སུ་བབ་པ་ནང་ཚང་དུ་ཅན་བཞག་ཡིན། ཕྱིས་སུ་རྣམ་པ་ཚོ་དྲ་རྒྱའི་གི་ཐོག་ནས་ཡང་ནས་ཡང་དུ་མཇལ་ཡ་དང་རྣམ་པ་ཚོ་གི་ཨ་ནི་གུས་པའི་གི་བརྙན་དེ་སྐད་བྲིས་ཏེ་གཟིགས་ནས་རྣམ་པ་ཚོ་གི་ཨ་ནི་མ་དགའ་ཡི་ཚོར་བ་བྱུང་ན་དུ་ག་རང་གི་བྲིས་བྱ་རོགས་བྱོས། དགའ་ཚོར་བྱུང་ན་དགའ་ཚོར་ཞུ་རོགས་གནང་། བཏང་སྙོམས་བྱུང་སོང་ན་བཏང་སྙོམས་སུ་བྱ་རོགས་གནང་། འོ་ད་ག་ཡིན། ཚང་མ་ནང་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འབྱུང་བར་ཤོག་ཟེར་ད་དུ་བྱ་ཡིན་ཟེར་ཞུ་ཡ་ཡིན།